རྒྱལ་པོ་ཤུགས་ལྡན་གྱི་སྐོར་འདི་གོང་ས་ལྔ་པའི་སྐབས་ནས་བྱུང་བ་རེད། གོང་ས་ལྔ་པའི་སྐབས་དེ་ནི་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ལ་ངོས་འཛིན་ག་འདྲ་ཞིག་གནང་ཡོད་རེད་ལབ་པ་ཡིན་ན། གོང་ས་ལྔ་པ་ཆེན་པོའི་འདི་གསུང་འབུམ་བོད་ལ་ཤིང་པར་བརྐོས་བཞག་པ་ཡོངས་གྲགས་འདི་ནང་ལ་ཡོད་རེད། ཕལ་ཆེར་པོད་དག་པ་འདི་ན་ཅིག་ཡིན་པ་ཡོད། འདི་ནང་ལ་ཡང་གསལ་པོ་ཡོད་རེད། ག་རེ་ཡོད་རེད་ཟེར་ན། ཨ་ནི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་ཞེས་གསུངས་ཡོད་རེད། བྱས་ཙང་རྒྱུ་རྐྱེན་དེ་སྨོན་ལམ་ལོག་པའི་དབང་གིས། ངོ་བོ་དེ་དམ་སྲི་འབྱུང་པོ། དམ་སྲི་ཡིན་པ་དེ་དོལ་རྒྱལ་རང་གིས་ངོས་ལེན་བྱས་པ་རེད། དོལ་རྒྱལ་ནི་དེ་ཡང་ས་སྐྱ་ལ་ཡང་ཕེབས་པའི་ལོ་རྒྱུས་ཤིག་རེད། ཐོག་མར་བཀྲ་ཤིས་ལྷུན་པོར་ཕེབས་ཡག་ཅིག་གི་འབད་རྩོལ་བྱས། དེ་ནི་བཀྲ་ཤིས་ལྷུན་པོའི་དགོན་པ་དེ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་ནས་ཡོད་བསྡད་པ་ཞིག་ཆགས་བྱས། ཨ་ནི་བཀྲ་ཤིས་ལྷུན་པོའི་དགོན་པ་ཡང་མ་ཐར་རེད། བཀྲ་ཤིས་ལྷུན་པོ་ཕེབས་དགོས་ཡ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་རྩ་ནས་ཁོང་གི་གསུང་ཆོས་གསན་ཡོད་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས། དེ་འདྲས་ཀྱི་ཆ་ནས་བྱས་ནས་ཐོག་མར་བཀྲ་ཤིས་ལྷུན་པོ་ལ་ཕེབས་ཡ་བྱས། བཀྲ་ཤིས་ལྷུན་པོ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་ནས་ཡང་མ་ཐར་ཡིན་ཙང་། ཨ་ནི་ཅིག་དེ་མ་བདེ་རུ་བྱུང་ནས། དེ་ནས་ཡང་ས་སྐྱར་ཕེབས་པའི་སྐད་ཆ་རེད། ས་སྐྱ་དེ་དུས་ཨ་ནི་ས་སྐྱ་བདག་ཆེན་ཅིག་ཡོད་རེད། འདི་གིས་ཁྱོད་ག་ནས་ཡིན་པ་ཟེར་ནས་བཀའ་འདྲི་གནང་དུས་ཙ་ནས་ང་དགེ་ལུགས་པའི་དམ་སྲི་དེ་ཡིན་ཟེར་ནས་ཞུས་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་རྒྱལ་དབང་ལྔ་པས་ད་སྨོན་ལམ་ལོག་པའི་དམ་སྲི་ཞེས་གསུངས་བཞག་པ་ཏག་ཏག་ཆགས་བསྡད་ཡོད་རེད། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། ད་དེའི་བྱེད་ལས་རུ་ག་འདྲ་ཡོད་རེད་ལབ་པ་ཡིན་ན། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་ཞིག་བསྟན་དང་བསྟན་པ་དང་འགྲོ་བ་ལ་ཡང་འཚེ་བ་བྱེད་མཁན་ཟེར་ཞིག་གསུངས་བཞག་ཙང་རེད་དེ། རྒྱལ་དབང་ལྔ་པས་ད་དེ་འདྲ་ཞིག་གསུངས་ཡོད་རེད། བྱས་ནས་ཨ་ནི་རྒྱལ་དབང་ལྔ་པའི་མཇུག་ཏུ་བ་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཨ་ནི་ཁྲི་ཆེན་ངག་དབང་དགའ་ལྡན་ཁྲི་པ་གནང་བ་རེད། ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དེ་དོལ་རྒྱལ་ལ་ཡང་དམ་དྲག་གནང་ནས། ཁྲི་ཆེན་ངག་དབང་མཆོག་ལྡན་བཀྲ་ཤིས་ག་ས་དེ་དགའ་ལྡན་གྱི་ཁྲི་པ་གནང་པའི་སྐབས་དེ་ཁྲི་པ་ཆགས་པའི་རྗེས་ལ་ཡང་དགའ་ལྡན་ལ་དེ་དུས་དོལ་རྒྱལ་བསྟེན་གསོལ་བྱེད་མཁན་རེ་ཟུང་བྱུང་བ་འདྲ་འདུག་བ། ཨོ་དེའི་དེ་ཚང་མ་ལ་བཀག་འདོམས་གནང་། ཨ་ནི་དོལ་རྒྱལ་གྱི་བསྟེན་སྒར་བྱས་པ་རེད། དེ་ཡང་མེད་པ་བཟོས་བྱས་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་མེད་པ་བཟོས་བྱས་དེ་འདྲའི་ལོ་རྒྱུས་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ནང་ལ་དེ་གསལ་པོ་འདུག་ག་ས་དེ་འདྲ་རེད། ད་ས་སྐྱའི་ཁོངས་ལ་ཡང་དོལ་རྒྱལ་བསྟེན་མཁན་རེ་ཟུང་རེ་ཟུང་བྱུང་བསྡད་ཤག་དགེ་ལུགས་ནང་ལ་ཧ་ལམ་ད་ཡོད་མ་རེད། ད་དེ་ནས་ཕྱིས་སུ་ས་སྐྱ་ནས་མར་ཆད་བྱས་ཨ་ནི་དགེ་ལུགས་ནང་ལ་ཨ་ནི་གཞི་ནས་དོལ་རྒྱལ་བསྟེན་མཁན་བྱེད་མཁན་ཅིག་བསྟེན་གསོལ་བྱེད་མཁན་ཅིག་བྱུང་བ་འདྲ་དེ་འདྲ་ཞིག་རེད་ཤག་ཨ་ནི་དེ་བཞིན་ཕ་བོང་ཁ་རིན་པོ་ཆེ་གིས་བསྟེན་པ་གནང་གི་ཡོད་རེད། ཤུགས་ཆེན་པོ་བསྟེན་པ་གནང་གི་ཡོད་རེད། ཨ་ནི་སྐྱབས་རྗེ་རིན་པོ་ཆེས་བསྟེན་པ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ངས་བསྟེན་པ་རེད། ད་གཞུག་གུ་གཞི་ནས་གོང་ས་ལྔ་པ་ཆེན་པོས་ག་རེ་གསུངས་པ་དེ་ཚོའི་གྲས་དེ་ཨ་ནི་གཞི་ནས་ད་ཉམས་ཞིབ་བྱས་ཡོང་དུས་ང་ཚོས་ཡིག་ཆ་འདི་དེ་ནི་རྙེད་པ་རེད། ད་ག་ནང་བཞིན་ང་རའི་ངོས་ནས་ཅིག་དེའི་སྐོར་ལ་བརྟག་དཔྱད་རུ་རིམ་པ་བྱས་ནས་མཐའ་མ་དེ་ད་དེ་བལྟས་ན་ཡག་པོ་མི་འདུག་དེ་འདྲ་ཡིན་དུས་ང་རའི་ངོས་ནས་བསྟེན་གསོལ་བྱས་ཏེ་མཚམས་བཞག་བྱས་གཙང་མ་འདུག་བཞག་པ་ཡིན། ཡིན་ནའི་ངས་བོད་པ་ཚོའི་ནང་ལ་ཡང་ད་དེ་བསྟེན་གསོལ་བྱེད་མཁན་རིགས་གཅིག་ཡོད་རེད། དེ་ཡིན་དེ་ངས་དམ་དྲག་ག་གེ་བྱས་མེད། ཡིན་ནའི་ཨ་ནི་ག་ལེ་ག་ལེ་ལ་ཡང་རྒྱ་གར་ནང་གི་གྲྭ་ཚང་ཁག་དེ་འདྲ་ཁ་ཤས་ལ་ཡང་ད་འདི་བསྟེན་པའི་རྐྱེན་བྱས་ནས་རྙོག་དྲ་བྱུང་བསྡད་པ་དེ་འདྲ་བྱུང་སོང་། ཨ་ནི་དེ་ཡིན་དེ་ཨ་ནི་ཁོ་ཚོས་ང་སྐད་ཆ་དྲིས། དེ་ངས་བརྟག་དཔྱད་བྱས་པས་ནི་ཤུགས་ལྡན་བསྟེན་པའི་རྐྱེན་བྱས་ནས་དཔེར་ན་དགའ་ལྡན་བྱང་རྩེ་གྲྭ་ཚང་ལྟ་བུ་ཆ་བཞག་ན་རྙོག་དྲ་བྱུང་གི་རེད། དེ་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡང་རྙོག་དྲ་ཡོང་བསྡད་ཡ་དེ་ཨ་ནི་ཅིག་དགའ་ལྡན་བྱང་རྩེ་གྲྭ་ཚང་དེ་སྔ་མེད་བསྡད་པ་ཅིག་གིས་ཨ་ནི་དོལ་རྒྱལ་བསྟེན་པའི་རྐྱེན་བྱས་ནས་བྱུང་བ་ཅིག་གསལ་པོ་ར་འཕྲོད་ཡ་བྱུང་སོང་འདུག་ཟེར་ནས་ཨ་ནི་དོལ་རྒྱལ་བསྟེན་པ་དེའི་རྐྱེན་བྱས་ནས་དཀའ་ངལ་དེ་བྱུང་བ་རེད་ཟེར་ངས་འདུག་སེ་ལབ་རྒྱུ་བྱུང་། ཨ་ནི་དེ་འདྲའི་ཐོག་ནས་ཨ་ནི་ག་ལེ་ག་ལེ་ལ་གནས་ཚུལ་ཏོག་ཙམ་མང་ཚོགས་ནང་ལ་མར་གནས་ཚུལ་དེ་ཅིག་ག་རོ་མ་ཕྱི་དྲགས་ཅིག་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་རིགས་ཁ་ཤས་ཀྱིས་ངས་རྙིང་མ་ལ་ཡ་དཔལ་ལས་ཁྲིད་པ་རེད་ཟེར་རོ། ཨོ་དེ་འདྲས་ཀྱི་ཨ་ནི་ཡང་ད་ག་ནང་བཞིན་ངས་འདི་དམ་དྲག་བྱས་ཏེ་དངོས་གནས་གནས་ཚུལ་མ་རེད། དེ་ངས་ད་ག་སྐྱག་རྫུན་བཤད་ནས་འཁྲབ་བཞག་པ་རེད་ཟེར་མཁན་དེ་འདྲས་བྱུང་སོང་། དེ་འདྲས་ཡིན་དུས་ཨ་ནི་ངས་འདི་གནས་ཚུལ་གསལ་པོ་མར་འགྲེལ་བཤད་རྒྱག་དེ་ཨ་ནི་གསལ་རུ་གསལ་རུ་དང་ཤུགས་ཆེ་རུ་ཆེ་རུ་བཏང་བྱས་འདུག་སེ་བྱས་པ་ཡིན། ན། ཨ་ནི་ང་ཚོ་དོལ་རྒྱལ་བསྟེན་མཁན་གྱི་ཁྱིམ་ཚང་གི་སྤུ་གུ་སློབ་གྲྭ་ནས་ཕུད་པ་རེད་ཟེར་ཡ། དེ་འདྲའི་སུ་གཅིག་བྱུང་ཡོད་མ་རེད། ད་དགོན་པ་ཁག་གི་ནང་ལ་ཡ་དེ་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་ཚོ་ཨ་ནི་མཉམ་དུ་ལ་ཡ་ང་ཚོ་རུག་རུག་བྱས་ཚོགས་ན་ཨ་ནི་ཆོས་ཀྱི་དམ་ཚིག་གི་ཐོག་ནས་འགྲིག་གི་མི་འདུག་ཟེར་ནས། གང་ལྟར་དོལ་རྒྱལ་མ་བསྟེན་མཁན་དེ་དེ་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་ཞུས་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དོལ་རྒྱལ་བསྟེན་མཁན་ཚོའི་གྲས་ཀྱིས་ད་ གང་ལྟར་ཆོས་ཞུ་བའི་བླ་མ་དང་མ་འགྲིག་པའི་བཟོ་ཆགས་ཡོང་དུས་ཙང་ནས་ཨ་ནི་ཁོས་བདེ་པོ་མི་འདུག་ཟེར་འདུག་བསྡད་པ་རེད། ཡིན་ནའི་ང་ཚོའི་གཞིས་ཆགས་ནས་ཕུད་པ་དེ་འདྲ་ག་གེ་མ་རེད། ཁྱེད་རང་ཚོ་རྒྱ་གར་ལ་ཡོང་བྱས་མི་གི་རྒྱ་གར་ལྷོ་ཕྱོགས་ལ་ལྟ་ག་རྒྱུགས་དང་། བོད་ཀྱི་དོལ་རྒྱལ་ཚོགས་པ་ཁོ་རང་ཚོའི་བོད་གྲྭ་ཚང་རུ་ཟུར་དུ་བཙུགས་བྱས་བོད་མི་ཅི་རིགས་ཅི་ཙམ་ཞིག་བསྡད་དེ་ཡོད་རེད་མ་གཏོགས་དེ་སུ་གཅིག་རྙོག་དྲ་བཟོ་མཁན་ཡོད་མ་རེད། གནས་ཚུལ་དེ་འདི་རེད། ངས་ག་རེ་ཤེས་དགོས་ལབ་ན། སྤྱིར་བཏང་ཆོས་བྱས་དང་མ་བྱས་ཟེར་ཡ་དེ་སོ་སོའི་རང་དབང་རེད། ཨ་ནི་ཆོས་ག་འདྲ་བྱས་དང་མ་བྱས་སོ་སོའི་རང་དབང་རེད། དེ་འདྲ་ཡིན་པའི་གཞུག་གུ་ཅིག་ལྷ་དང་འདྲེ་ག་འདྲ་ཞིག་བསྟེན་དང་མ་བསྟེན་ཟེར་དེ་སོ་སོའི་འདོད་པ་རེད། ཡིན་ནའི་དེ་བསྟེན་ན་སྐྱོན་འདི་འདུག་དགེ་མཚན་མི་འདུག་ཟེར་ནས་ལབ་ཡ་དེ་ངའི་ལས་འགན་རེད། སྐྱོན་ག་རེ་ཡོད་པ་དེ་ངས་ལབ་དགོས་རེད། ལབ་ནས་ཉན་དང་མ་ཉན་མི་སུ་བསམ་བཏང་རེད། དེ་རང་རེད། ཁྱེད་རང་གི་གྲོགས་པོ་རྒྱ་རིགས་གྲོགས་པོ་ཅིག་གིས་དེ་སྐད་ཆ་དྲིས་པ་རེད། ཁྱོད་རང་ཡང་དེའི་དོ་སྣང་ཞིག་གལ་སྲིད་ཡོད་པ་ཡིན་ན་དེ་སོ་སོའི་རང་དབང་རེད། ཡིན་ནའི་བརྟག་དཔྱད་ཡག་པོ་བྱེད་དགོས་རེད། ང་ཚོ་ནམ་རྒྱུན་དང་ཆོས་པ་ཚོས་གསུང་ཡག་ལ་ཡ། གང་ཟག་ལ་དག་སྣང་སྦྱོངས། མི་ཡག་ཉེས་སྐད་ཆ་བཤད་ཡོད་མ་རེད། ག་པར་ཡིན་ནའི་དག་སྣང་སྦྱང་དགོས་རེད། ཆོས་ལ་བརྟག་དཔྱད་དགོས་ཟེར་ལབ་པ་རེད། ཆོས་ལ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱས་ནས། དཔེར་ན་བཅོམ་ལྡན་འདས་ཀྱིས་བཀའ་བྱིན་པ་ཡིན་ན་ཡང་དེ་དྲང་དོན་རེད་དོ་ངེས་དོན་རེད་དོ་བརྟག་དཔྱད་བྱེད་དགོས་ཡ་ཅིག་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེའི་དེ་གི་དེ་འདྲ་ཅིག་གི་ད་ག་སོགས་རེད་ཕྱག་ལེན་གནང་གི་ཡོད་རེད། དེ་འདྲ་ཡིན་དུས་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ལབ་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཞིག་རེད།